ཅིག་བྱུང་སོང་ན། བཙན་བྱོལ་ལ་ཡང་ད་བོད་པ་120ཡོད་རེད། ང་རང་ཚོ་ཚང་མས་ཆབ་སྲིད་ཀྱི་གནས་ཚད་མཐོ་པོ་ཅིག་དང་འཐབ་རྩོད་ངོ་ཤེས་པའི་ཐོག་ནས། ཅིག་སོ་སོའི་སྒེར་གྱི་ལྟོ་གོས་འགྲིག་འགྲོ་གི་ཡོད་རེད། ད་བོད་མི་སྤྱི་ཡོངས་ཀྱི་འཐབ་རྩོད་འདི་ཡང་ང་ཚོ་ཁུར་ལེན་དང་ཧུར་ཐག་བྱེད་ཡས་ཀྱི་དུས་ཚོད་ཅིག་ཏན་ཏན་ཤར་ཡོད་རེད་ལ། འདི་ཞུས་པ་ཞུ་ཡས་ཀྱི་ཆེད་དུ་ང་རང་ཚོ་མ་རྩ་དུ་མ་སོང་ན་འཐབ་རྩོད་དང་ཆབ་སྲིད་ཀྱི་གནས་ཚད་མཐོ་པོ་ཡོད་དགོས་པས་འདི་ཧང་སང་ཡས་ཀྱི་གལ་ཆེན་པོ་ཅིག་དང་དུས། ད་ད་ལྟའི་དུས་ལ་ཡང་བབ་དེ་ཡང་བབ་བབ་པ་འདི་ང་ཚོ་ར་འཕྲོད་པའི་ཐོག་ནས་ཨ་ནི་འདི་འདྲས་ཀྱི་སྡིངས་ཆ་བརྒྱུད་བྱས་ཨ་ནི་ཉིན་རེ་ནས་ཉིན་རེ་བོད་མི་ཅིག་ག་རེ་ཟེར་དགོས་རེད། ཉིན་རེ་ནས་ཉིན་རེ་ཉིན་རེ་ནས་ཉིན་རེ་བོད་མི་འཕར་མ་ཅིག་དབུ་མའི་ལམ་ལ་རྒྱབ་སྐྱོར་ཡོང་ཡ་གི་ཆེད་དུ་ལ་ཡང་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེའི་མིང་ཁྱེར་ཏེ་བྱས་པ་ཡིན་ནའི་ཏག་ཏག་འགྲིག་གི་མི་འདུག་ལ། ཁ་ཤས་ཀྱིས་དབུ་མའི་ལམ་གྱི་རྒྱལ་བ་རིན་པོ་ཆེ་གི་བཙན་དབང་སྒང་ནས་ང་ཚོ་སྒང་ལ་གཡུག་བཞག་རྒྱུ་ཅིག་ཡིན་མདོག་མདོག་བཤད་པ་ཡིན་ནའི་འདི་ཡང་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་ལོ་རྒྱུས་ཀྱི་ཐོག་ནས་བདེན་པ་མ་རེད། ང་ཚོས་ཀྱི་འོས་བསྡུ་བྱས་བཞག་པའི་གི་སྤྱི་འཐུས་རེད། སྲིད་བྱུས་གཏན་འབེབས་བྱེད་ཡག་གི་ནུས་པ་ཡོད་མཁན་དེ་གྲོས་ཚོགས་རེད། འགྱུར་བ་བཏང་དགོས་ཀྱི་ཡོད་ན་གྲོས་ཚོགས་བཏང་དགོས་རེད། ད་ལྟ་ཡིན་ནའི་དབང་ཆ་ཡོད་རེད་ལ་མ་འོངས་པ་ལ་ཡིན་ནའི་གྲོས་ཚོགས་ལ་ཡོད་རེད། མི་མང་བསམ་ཚུལ་འོས་བསྡུ་གི་ལམ་ནས་གནང་གི་ཡིན་ནའི་ག་རེ་གནང་གི་ཡིན་ནའི་དམངས་གཙོ་གསལ་པོ་ཞེ་པོ་ཅིག་ང་རང་ཚོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་ང་རང་ཚོས་རྩོད་པ་རེ་རེ་བརྒྱབ། མཚམས་མཚམས་ལ་གསུང་བཤད་རེ་རེ་གནང་ན་ལ་སོ་སོ་ལ་གོ་རྒྱུ་འདི་ག་དེ་ཚུར་སྒྲུག་ཨ་ནི་ཏེས་བ་འདི་ག་འདི་ག་དེ་ཁ་ཤས་ཆུང་ངུ་བྱས་བྱས་པ་ཡིན་ན་དེ་ཚོ་གི་ང་ཚོ་ཕན་ཐོགས་མི་འདུག་ཟེར་ནས། ད་དེང་སང་སྤྱི་ཚོགས་ནང་ལ་ཆོལ་ཁ་རེའི་རྙོག་དྲ་འདི་མང་འགྲོ་གི་འདུག་དྲང་པོ་ཞུ་གི། གཅིག་བྱས་ན་ཡང་སང་ཉིན་ཁྱོད་བཤད་རྒྱུ་ག་རེ་དཔང་རྟགས་བསྟན་ཡ་ཡོད་དོན་དུ་བཤད་མཁན་ཡོང་སྲིད་ཀྱི་རེད། ད་ང་རང་གི་མཐོང་རྒྱུ་ང་རང་གི་ཚོར་རྒྱུ་རེད། འདི་ནོར་རྒྱུ་ཡོད་ན་དགོངས་དག་ང་ཚོ་ལ་མེད་པ་ཡིན་ན་མེད་པ་དེ་ང་རང་ཚོ་དགོས་ཡ་དེ་རེད། ཡིན་ནའི་ང་ཚོ་ཚང་མ་གཟབ་གཟབ་བྱེད་དགོས་འདུག་བསམ་གྱི་མ་གཏོགས་ང་ཡང་ཞུ་གི་ཡག་པོ་ཧ་གོ་ང་དཔེ་ལྟ་འོ་མའི་བསྐྲུན་བཞག་པ་ཡིན་མདོག་མདོག་གང་མེད། ནོར་འཁྲུལ་ཚང་མ་ནི་ཡོང་གི་ཡོད་འགྲོ། མཚམས་མཚམས་ལ་ཚོར་བ་ཆེ་ཆུང་ཡོང་གི་ཡོད་འགྲོ། ཚང་མས་སྐྱོན་མེད་མཁན་ཅིག་ང་ཚོ་ཡོད་ཀྱི་མ་རེད། ཡིན་ན་ཡང་ང་རང་ཚོ་གཙོ་བོ་ཆེ་ཤོས་འདི་ད་30དུས་དྲན་ཡོང་གི་ཡོད་རེད་ལ། ཡང་ང་ཚོའི་གསུང་བཤད་ཚང་མ་ནང་གླེང་འདུག་པ། བོད་མི་ས་ཡ་1དང་ཚེག་2ད་ལྟ་བར་དུ་འདས་གྲོངས་ཕྱིན་ཡོད་པ། ཨ་ནི་དགོན་པ་ག་ཚད་8000མནར་གཅོད་ཕྱིན་མེད་པ་བཟོས་ཡོད་པ། ཨ་ནི་2009ནས་བྱས་རྗེས་ནི་རྟ་པའི་གི་འགོ་བཙུགས་པ་ནས་བྱས། རྒྱ་གར་ནང་ལ་དཔའ་བོ། ཐུབ་བསྟན་དངོས་གྲུབ་ལ་སོགས་པ་གི་འགོ་བཙུགས་པ་ནས་བྱས་ནས་ཨ་ནི་དེ་འདྲའི་མང་པོ་ཅིག་ད་ལྟ་བར་དུ་བྱུང་བ་རེད་ཟེར། ཨ་ནི་ང་ཚོ་ད་ལུང་འདྲེན་བཤད་ཡ་དེ་འདྲ་མང་པོ་ཡོད་རེད། ཆེན་པོ་ཆེན་པོ་བཤད་ཡ་དེ་ཡག་པོ་འདུག་སྟེ་ང་ཚོ་ཆུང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 ་སྒང་ལ་ང་ཚོ་འཐུས་ཤོར་འགྲོ་གི་མི་འདུག་བསམ་བསམ་རེད་ཅེས། ཁག་པོ་མི་དམངས་གཙོ་ནང་ལ་བསམ་ཚུལ་མ་མཐུན་པ་ཡོང་གི་རེད། We have to agree. We will have differences. We must respect the differences. ང་གྲོས་ཚོགས་ནང་ལ་ང་ཚོ་སླེབས་པའི་སྐབས་ལ་བསམ་ཚུལ་མ་མཐུན་མཁན་དཔེ་མང་པོ་ཡོད་རེད། ང་ཚོ་རྩོད་པ་མང་པོ་དཔེ་རྒྱག་གི་ཡོད་རེད། ཁྱེད་ཚོ། འདིའི་སྒང་ལ་བསམ་བློ་ཅིག་བཏང་བྱས་ད་འདི་གཙོ་བོ་རེད་འདུག་འདི་ལ་དུས་ཙམ་པ་ལ་ཉུང་བ་འདི་གལ་ཆེན་པོ་མ་རེད། ཉུང་བ་འདི་ག་བ་སྐྱེལ་སྐྱེལ་རེད། ག་བ་གཡུག་གཡུག་རེད་བསམ་པའི་གི་ཚོར་བ་དེ་འདྲའི་མཚམས་མཚམས་ཡང་ཡོང་གི་འདུག་མང་བ་གི་ཐག་གཅོད་ས་རེད། ད་ཉུང་བ་ཚོ་བཙུམ་བསྡད་ཡ་ཟེར་ལབ་ཡ་འདྲ་བོ་འདྲ་བསམ་བློ་བཏང་ན་ཆོག་པ། བྱས་ཙང་འདི་དེ་ཡང་ཚད་དང་ལྡན་པའི་དམངས་གཙོ་བརྩི་གི་རེད་པ་ལ་བརྩི་མ་རེད། ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་དམངས་གཙོ་རྒྱལ་ཁབ་100ལྷག་ཅིག་ཡོད་རེད་བ། དེའི་གི་ནང་ལོགས་ནས་ཚད་དང་ལྡན་པའི་དམངས་གཙོ་ལབ་དུས་ཙམ་པ་ལ་དབྱིན་ཇིའི་གི་ནང་ལོགས་ལ་liberal democracy་ལབ་ཡོད་བ། རང་དབང་ལྡན་པའི་དམངས་གཙོ་ལབ་ཡས་ཀྱི་ཚད་ཅིག་ཡོད་རེད། འདི་དགོས་ཀྱི་རེད་མ་གཏོགས་ཡང་རྒྱལ་ཁབ་ཁ་ཤས་ནང་ལོགས་ལ་དམངས་གཙོ་ལབ་བྱས་དཔེར་ན་འོས་བསྡུ་གཅིག་པོ་གཅིག་གི་ཚད་ཅིག་བཞག་པ་ཡིན་ན། ཨ་ནི་དམངས་གཙོ་ཡིན་ལབ་མཁན་རྒྱལ་ཁབ་ཁ་ཤས་ཡོད་རེད། ཡིན་ནའི་རྒྱལ་ཁབ་འདི་གའི་ནང་ལོགས་ལ་གྲངས་ཉུང་མི་རིགས་ལ་དཔེ་མ་སྲིད་པའི་བརྙས་བཅོས་བྱེད་ཡོད་ཁོང་ཚོས། གྲངས་ཉུང་ལ་ཐུབ་ཚོད་བྱེད། གྲངས་ཉུང་ལ་བཙན་གནོན་བཏང་དེ་འདྲ་བྱེད་མཁན་རྒྱལ་ཁབ་ཁ་ཤས་ཡོད། ཨ་ནི་རྒྱལ་སྤྱིའི་གི་འགྲོ་སྟངས་ནང་ལོགས་ལ་འོས་བསྡུ་ཡང་དག་པ་རེད་ལབ་ན་འོས་བསྡུ་ཡང་དག་པ་བརྩི་གི་རེད། ད་60%ལྷག་གི་འོས་ཤོག་ཐོབ་ཡོད་རེད། འགོ་ཁྲིད་དེ་གའི་རེད་བ། ཡིན་པ་ཡིན་ནའི་གྲངས་ཉུང་ལ་བརྙས་བཅོས་བྱེད་མཁན་གྱི་གཞུང་དེ་གའི་དེ་ཚད་དང་ལྡན་པའི་དམངས་གཙོ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་དམངས་གཙོ་ལ་བསམ་བློ་བཏང་པའི་སྐབས་ལ་ཡང་མང་ང་དེ་གི་ཅིག་ག་སོགས་རེད་བདམས་བྱས་གཞུང་དེ་ཡང་སླེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཉུང་བ་དང་གྲངས་ཉུང་དེ་སྲུང་སྐྱོབ་བྱེད་དཔེ་མ་སྲིད་པའི་ དམངས་གཙོའི་མཚན་ཉིད་ནང་ལོགས་ནས་རྩ་ཆེ་ཤོས་ཅིག་ངོས་འཛིན་བྱེད་དགོས་པ་འདི་ཅིག་སེམས་ལ་བཞག་དགོས་པ། ཨ་ནི་ད་ཁོར་ཡུག་རླུང་ཚང་མ་ཐོག་ཚུད་དེ་ཆུ་ཚང་མ་ལ་ཐོག་ཚུད་ཡོང་གི་ཡོད་རེད། ད་ལྟ་སེམས་ཅན་ག་ཚོད་མང་པོ་ཤི་གི་འདུག་བ། བྱས་ཙང་དེ་འདྲས་ཀྱི་ཁོར་ཡུག་གི་སྐྱབས་བཅོལ་བ་ལོ་ཁ་ཤས་ཀྱི་ནང་ལ་ས་ཡ་ས་ཡ་ཡོང་གི་ཡོད། དེ་དུས་ཙམ་པ་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་བདེ་འཇགས་ལ་ག་ཚོད་ཁྱད་པར་འགྲོ་གི་རེད། རྒྱ་ནག་དེ་ད་ལྟ་ཧ་ལམ་ཆབ་སྲིད་ཀྱི་བདེ་འཇགས་ཡག་པོ་ཡོད་པའི་བཟོ་འདྲ་བོ་ཅིག་བརྟན་པོ་ཡོད་པའི་བཟོ་འདྲ་བོ་ཅིག་ཁ་ཤས་ཀྱིས་བཤད་ཀྱི་ཡོད་རེད། གནས་ཚུལ་ཡག་པོ་མགོ་མ་ཚོས་པའི་རྟགས། ཁོར་ཡུག་གི་ཐོག་ནས་བདེ་འཇགས་མེད་པ་ཆགས་འགྲོ་གི་ཡོད་རེད། རེད་བ། ད་མི་འབོར་གྱི་ཐོག་ནས་བསམ་བློ་ཞིག་བཏང་ན། འཛམ་བུ་གླིང་ལ་ལོ་རྒྱུས་ཀྱི་ནང་ལ་འཕྲད་མ་མྱོང་བའི་དཀའ་ལས་ཅིག་རྒྱ་ནག་ལ་འཕྲད་ཀྱི་ཡོད་རེད། འགོ་བཙུགས་ཡོད། འདི་དཀའ་ངལ་དེ་ག་རེ། མི་འབོར་གྱི་བཟོ་ལྟ་གི་དཀའ་ངལ། རྒྱལ་ཁབ་ག་འདྲ་ཞིག་ལ་རླབས་པོ་ཆེ་གི་གྲོས་ཚོགས་ནང་ལ་ག་རེ་གསུངས་པ་ཟེར་ན། ང་ཚོ་བོད་ནང་ལ་ཨ་ནི་འཐབ་རྩོད་ཀྱི་ལས་འགུལ་འདིའི་གནས་སྐབས་ཤིག་ལ་མཚམས་འཇོག་བྱེད་ཀྱི་ཡིན། བོད་རྒྱ་ཞི་མོལ་གྱི་གནས་སྟངས་ལ་ཕེབས་ནས་མཚམས་འཇོག་བྱེད་ཀྱི་ཡིན་ཟེར་བྱས་ཀྱི་འདི་དེང་སང་མི་ཞིག་ལ་འདི་གཞུང་འབྲེལ་རང་གི་གསལ་བསྒྲགས་བྱས། རེད་བ། འདི་དཀྲོག་གཏམ་མིན་ན་མིན་ན་ཟེར་གྱི་ཡོད་ད། གཉིས་པ་དེ་ལ་ང་ཚོ་ཉེ་ཆར་རང་ཉི་མ་གསུམ་སྔོན་ལ། བཀའ་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་རྡ་རམ་ས་ལ། རྒྱལ་སྤྱིའི་བོད་དོན་གྱི་ཨ་ནི་ལས་གཞི་སྐོར་ལ་ཨ་ནི་བཀའ་སློབ་གནང་ཤག་དེ་འདི་ཨ་ནི་ཉེ་ཆར་རེད། དེའི་ནང་ག་རེ་གསུངས་སོང་ན་སྔོན་མ་ཁྲི་པ་རིན་པོ་ཆེ་ཨ་ནི་གཞུང་འཛིན་སྐབས་ལ་ཨ་ནི་འཐབ་རྩོད་ཀྱི་མཚན་འཐབ་རྩོད་ཀྱི་མིང་དེ་ལ། དེ་སྐད་ཆ་ངོ་། སྒྲུབ་པ་ཉམས་ལེན་ཡིན། སྒྲུབ་པ་ཉམས་ལེན་ཡིན་གསུངས་ཤག་དེ་དེང་སང་འདི་ནི་ཚིག་གི་ཐ་སྙད་དེ་བེད་སྤྱོད་བྱེད་ཀྱང་ཐབས་ཤེས་འཐབ་རྩོད་བྱེད་པའི་འགྲོ་དེ་རུ་ཐུག་ཞེས་བྱས་འདི་གསུངས་འདུག་དེ་འདི་ཡང་མི་མང་ནང་ད་ཟམ་གདོང་རིན་པོ་ཆེ་མཆོག་ད་ཁྲི་ཟུར་གནང་བ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་ཟུར་པ་རེད། ད་ག་ནང་བཞིན་མཁས་དབང་ད་ལྟ་མཚན་མཐོ་ཞེ་དྲག་རེད། ད་ག་ཚོད་སྐུ་སྒེར་གྱི་ཙམ་ཡིན་གྱི་འདི་ཞིག་པ་ལ་ཨ་ནི་མི་མང་ནང་ཡང་གི་བསམ་ཚུལ་གོ་རྟོགས་ཞིག་ག་རེ་ཞུ་གི་རེད་ཞེས་དེ་གཅིག་བྱས། དྲི་བ་གཉིས་པ་དེ་དེ་སྐུ་ཡོད་བཀའ་ཟུར་མཆོག་ནས། རེ་བ་བཟང་ས་ལ་བརྒྱབ། གྲ་སྒྲིག་སྡུག་ཅག་ལ་བྱས་ཟེར་བཀའ་སློབ་སྩལ་བའི་དྲི་བ་ཞུ། དེ་བྱས་ནས་ད་རེས་འདི་ནང་ལ། བཀའ་ཟུར་མཆོག་གི་བཀའ་སློབ་ནང་ལ། ད་བོད་ཀྱི་ནང་ལ་ཆབ་སྲིད་ཀྱི་འགྱུར་ལྡོག་ཛ་དྲག་གནས་སྟངས་ཆེད་ཀྱི་གསལ་བཤད་ཡག་པོ་ཞིག་གནང་སོང་། དེ་ང་བཀའ་དྲིན་ཐུགས་རྗེ་ཆེ་ཞུ་ཡིན། ཡིན་ཀྱང་ངས་ང་འདི་ནང་ལ་ཡང་གནས་ཚུལ་འགའ་ཤས་ཤིག་ང་དེ་དོགས་པ་ཆེ། དཔེར་ན་2008་2006་གི་སྐབས། 2006་གི་སྐབས་ལ། གོང་ས་མཆོག་གིས་གྲོས་ཚོགས་ལ་ཨ་ནི། ཕྱི་ཟླ་9་པའི་ནང་ལ་ལམ་སྟོན་བཀའ་སློབ་ཞུས་ཡོད། དེ་དུས་ཀ་ལ་ང་ཚོ་འདི་བ་སྤྱི་འཐུས་རྙོག་དྲ་དེ་སྐབས་ལ། སྤྱི་འཐུས་ཀ་ལ་ང་ཚོ་འདི་བསོད་ནམས་སྟོབས་རྒྱལ་ལགས་ཀྱི་སྐབས་ལ་བཀའ་སློབ་ཞུ་བ། འདི་མ་རེད། འདི་མ་རེད། གནམ་གྲུ་ཅིག་གི་སྐོར་ལ། གནམ་གྲུ་ཅིག་གི་སྤྲད་མ་རེད་ཅེས། དེའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་ལ་གསུང་འཕྲིན་ཞིག་སྤེལ། དེ་གཅིག་བྱས། ད་ག་ནང་བཞིན་གྱི་2008་ཀྱི་ནང་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་ཞིག་སྤེལ། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་འགན་དབང་བཞག་བྱས་ནས་གྲོས་ཚོགས་ལ་ད་གཏོང་སོང་བ་ཞིག་བཀའ་སློབ་མཐའ་མ་དེ། དེང་སང་འདི་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་འདི་གྲོས་ཚོགས་ནང་གནད་འགག་ཆེན་པོ་ཞིག་གསལ་བྱས་པ། ཡིན་ནའི་འདི་དེང་སང་ང་ཚོ་གི་དྲ་རྒྱའི་ནང་བལྟས་པ་ན་རེད་བ། འདི་གྲོས་ཚོགས་ཀྱི་ནང་ལ་ཨ་ནི་དུས་ཚོད་བརྒྱབ་ཚར་ཞིག་འདི་ག་རེ་ཡིན་ན་ཞེས་ཞུ་གི། འདི་ཁྱོན་རྩ་བ་ཉིད་ནས་བྱས་མི་འདུག་ག་རེ་ཟེར། ཆབ་སྲིད་ཀྱི་གོ་དོན་གནད་འགག་ཆེ་འདི་གི་འདི་དེང་སང་འདི་ནས་འགྲེལ་རྒྱག་མང་བྱས་པ་མ་གཏོགས་ཅིག་འདི་ཡང་དུས་ཚོད་བརྒྱབ་ཡོད་རེད་བ། དེང་སང་འདི་དྲ་རྒྱའི་ནང་གཟིགས་ཁྱོན་རྩ་བ་ཉིད་ནས་མི་འདུག་འདི་ག་རེ་བྱས་ན་ཟེར་བྱས་འདི་ག་རེ་ཞུ་གི་ཡིན། ང་ཚོ་བཙན་བྱོལ་གཞུང་ངོས་ལ་2008་ངོས་ནས་རྒྱ་ནག་ལ་ཡ་སྲིད་ཇུས་ཀྱི་ཡིག་ཆ་དོན་ཚན་བདུན་ནང་སྤྲད་པ་དེ་བཟུང་ནས་ཨ་ནི་བོད་ནང་ལ་ཡ་ཨ་ནི་རྒྱ་ནག་གི་མི་མང་གནས་སྤོ་ཟེར་ཡ་མང་པོ་ཞིག་ཕྱིན་ཚར་འདུག་ཨ་ནི་དེ་ཡིན་དུས་དེ་བས་ང་ཚོ་དཔེ་ག་ཚོད་བོད་མི་རིགས་འདྲ་མཉམ་དེ་དཔེ་བརླག་ཡ་ཉེན་ཁ་འདུག་མི་འབོར་ཆེན་པོ་ཞིག་དེ་རྒྱ་མིའི་མི་འབོར་ཆེན་པོ་ཞིག་བོད་ས་ཁུལ་ལ་སྤོ་འོང་དགོས། རྒྱུ་མཚན་ག་རེ་བརྟེན་ནས་སྤོ་ཡོད་ཟེར་ན། ཨ་ནི་བོད་དེ་ད་རྒྱ་མིའི་གི་ཆ་ཤས་ཡིན་པ་གཏན་འབེབས་ཆགས་པ་རེད། དེ་ཡིན་དུས་ང་ཚོ་བོད་ཀྱི་ས་ཆ་ག་ཞིག་སྤོ་བ་ཡིན་ན་མ་འོངས་པར་རྙོག་དྲ་སྐྱེ་ཡག་མ་རེད། དུ་ནི་ད་དཔེ་ལ་ཆ་བཞག་ད། ངའི་བསམ་བློ་ཆུང་ཆུང་ནང་ལ་ལ་ནི་བོད་ལ་ལོག་པའི་བསམ་བློ། ངའི་བསམ་བློ་ཆུང་ཆུང་ནང་ལ་ལ་ནི་བོད་ལ་ལོག་པའི་བསམ་བློ། ངའི་བསམ་བློ་ཆུང་ཆུང་ནང་ལ་ལ་ནི་བོད་ལ་ལོག་པའི་བསམ་བློ།